ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ད་ལྟ་ཨ་ནི་ངའི་མིང་ལ་ཚེ་རིང་ཆོས་འཛོམས་ཡིན། ཨ་ནི་ང་དེ་བོད་ཀྱི་ཟློས་གར་ཚོགས་པའི་སྤྱི་ཁྱབ་འགན་འཛིན་ཡིན། ད་ད་ལྟ་ད་ང་རང་ཚོ་གི་ཨ་ནི་བོད་ཀྱི་ཟློས་གར་ཚོགས་པ་དེ་ཨ་ནི་སྒྱུ་རྩལ་གྱི་རིག་གཞུང་སྡེ་ཚན་འདུག་གལ་ཆེན་པོ་ཞིག་འདུག་ཆགས་བསྡད་ཡོད་རེད། ཨ་ནི་འདི་ཚོགས་པ་དེ་ཨ་ནི་ང་རང་ཚོ་ཨ་ནི་བོད་ལུང་པ་ཤོར་ནས་རྒྱ་གར་ལ་འདུག་བཙན་བྱོལ་དུ་ཕེབས་དུས་ཙམ་པ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཨ་ནི་རིག་གཞུང་གི་སྡེ་ཚན་ཨ་ནི་ཚོགས་པ་བཙུགས་པ་ཐོག་མ་འདྲ་ཆགས་བསྡད་ཡོད་རེད། ཨ་ནི་དེའི་ཚོགས་པ་དེ་ཨ་ནི་སྤྱི་ལོ་1959་ཨ་ནི་སྤྱི་ཟླ་8་པ་ནང་ལོགས་ལ་འདུག་གསར་བཙུགས་གནང་ཡོད་རེད། ཨ་ནི་དེ་ནས་ད་བར་དུ་ད་ལོ་60་ཧྲིལ་པོ་ཅིག་ཨ་ནི་2019་ལོ་ལ་ཨ་ནི་བོད་ཀྱི་ཟློས་གར་ཚོགས་པ་དེ་གསར་བཙུགས་བྱུང་ནས་ལོ་ངོ་60་ཧྲིལ་པོ་ཅིག་འདུག་འཁོར་ཟིན་པ་རེད། ད་ང་རང་ཚོ་གི་ཨ་ནི་ད་ད་ལྟ་ཨ་ནི་བོད་ཀྱི་ཟློས་གར་ཚོགས་པ་གི་ད་ད་ལྟ་བར་དུ་ད་ང་རང་ཚོ་གི་ད་ད་ལྟ་སྤྱི་ཁྱབ་ཨ་ནི་འགན་འཛིན་འདི་ཨ་ནི་ད་ལྟ་བར་དུ་ཨ་ནི་གང་ལ་གང་འཚམ་ཅིག་ཕེབས་ཡོད་རེད། ཨ་ནི་དེ་ནས་ཨ་ནི་ད་ལྟ་བར་དུ་ཨ་ནི་མང་ཆེ་འདྲ་ཅིག་ཨ་ནི་ང་རང་ཚོ་ད་ད་ལྟ་གཞུང་ཞབས་འདུག་བཏང་གནང་བསྡད་ཡོད་རེད། ད་ཡིན་ནའི་ཨ་ནི་བོད་ཀྱི་ཟློས་གར་ཚོགས་པ་འདི་ད་སྒྱུ་རྩལ་རིག་གཞུང་སྡེ་ཚན་ཅིག་ཡིན་དུས་ཙམ་པ་ལ་ཨ་ནི་འདི་གི་ཨ་ནི་ད་སྤྱི་ཁྱབ་འགན་འཛིན་འདི་ཨ་ནི་ཁེ་ལས་མི་སྣ་ལྷག་དོན་དུ་རོ། ཨ་ནི་བོད་ཀྱི་ཟློས་གར་ཚོགས་པ་གི་ནང་ལ་ཨ་ནི་ད་གང་ལྟར་སློབ་གཉེར་གནང་མྱོང་བ་ཚོགས་མི་གནང་མྱོང་བ་དེ་འདྲས་ཅིག་བྱུང་ན་ཨ་ནི་ཡག་པོ་འདུག་ལབ་ནས་ཨ་ནི་ཉེ་ཆར་ད་ལོ་ངོ་60་འཁོར་བའི་གི་ཨ་ནི་དུས་སྟོན་སྐབས་ལ་ཨ་ནི་བསམ་ཚུལ་ཤུགས་ཆེན་པོ་ཅིག་འདུག་ཕེབས་ཡོད་རེད། དེ་ཕེབས་པ་ཞིག་སོང་། ཨ་ནི་སྔ་ལོ་ར་ཕྱི་ལོ་2020་ལོ་ལ་ཨ་ནི་འགན་འཛིན་ལྷན་ཚོགས་ནས་འདུག་འབད་བརྩོན་གནང་ཡོད་རེད། ད་བོད་ཀྱི་ཟློས་གར་ཚོགས་པའི་གི་སྤྱི་ཁྱབ་འགན་འཛིན་དེ་ཨ་ནི་ཁེ་ལས་མི་སྣ་ཅིག་འདུག་བསྐོ་བཞག་གནང་ཡ་ལ། དེ་ནས་ཨ་ནི་གང་ལྟར་ཅིག་ད་ཐུགས་རེ་གནང་བ་འདྲ་བོ་ཅིག་ད་གང་ལྟར་ཏེ་གང་ལྟར་ཅིག་དོན་འབྲས་མ་སོན་དུས་ཙམ་པ་ལ། ཉེ་ལམ་ད་ང་རང་ཚོ་གི་ཨ་ནི་ད་བོད་ཀྱི་ཟློས་གར་ཚོགས་པ་ལ་ཨ་ནི་འོས་ཤིང་འཚམས་པར་ཨ་ནི་ད་ལྟ་ད་གང་ལྟར་ཨ་ནི་ཟློས་གར་ནང་ལོགས་ལ་སློབ་གཉེར་གནང་མྱོང་བ་དེ་ག་ནང་བཞིན་རྒྱལ་སྤྱིའི་སྡིངས་ཆ་སྒང་ལ་ཉམས་མྱོང་ཚད་དང་ལྡན་པ་ཅིག་ཡོད་པ། ཨ་ནི་ད་ལྟ་ཁོ་རང་ཨ་ནི་ངག་དབང་ཆོས་འཕེལ་ལགས་ཨ་ནི་བོད་ཀྱི་ཟློས་གར་ཚོགས་པ་ནང་ལོགས་ལ་ཨ་ནི་གང་ལྟར་ད་སྤྱི་ཁྱབ་འགན་འཛིན་གྱི་ལས་འགན་འདི་ཨ་ནི་འཁྱེར་ཡག་གི་ད་གང་ལྟར་འདོད་མོས་ཡོད་པ། ཨ་ནི་ང་རང་ཚོ་གི་ཨ་ནི་ད་ལྟ་བོད་ཀྱི་ཟློས་གར་ཚོགས་པའི་གི་ཨ་ནི་སྤྱི་ཁྱབ་མ་རེད། གང་ལྟར་བོད་ཀྱི་ཟློས་གར་ཚོགས་པའི་གི་འགན་འཛིན་ལྷན་ཚོགས་ཀྱི་ཨ་ནི་ཚོགས་གཙོ་བགྲེས་གཞོན་གཉིས་ལ་ཞུས་པ་གཞིར་བཟུང་། ཨ་ནི་འགན་ལེན་ཚོགས་གཙོ་ཚོགས་གཞོན་ནས་ཨ་ནི་ཐུགས་རེ་གནང་བ་ལྟར་ཨ་ནི་གང་ལྟར་ཨ་ནི་མི་འགྲོ་ཅིག་འདུག་ཟེར་ཡོད་དུས་ཙམ་པ་ལ་ཨ་ནི་ད་ལན་ཨ་ནི་ང་ཚོ་གི་ད་དེ་ལ་རྣམ་པ་ཚོ་ཨ་ནི་ཕེབས་ཤོག་གསུང་ཡ་དེ་ཨ་ནི་ང་རང་ཚོ་གི་ད་གང་ལྟར་བོད་ཀྱི་ཟློས་གར་ཚོགས་པ་ལ་ཨ་ནི་སྤྱི་ཁྱབ་འགན་འཛིན་དེ་ཨ་ནི་ཁེ་ལས་མི་སྣ་ཨ་ནི་དེ་འདྲས་ཅིག་ཨ་ནི་ད་རེས་འདུག་ད་གསར་པ་འདུག་ཨ་ནི་བསྐོ་བཞག་གནང་ཡོད་རེད། འགན་འཛིན་ལྷན་ཚོགས་ངོས་ནས། ཨ་ནི་འདི་བྱེད་དུས་ཙམ་པ་ལ་ཨ་ནི་རྩ་བའི་ད་ད་ལྟ་ང་རང་ཚོ་གི་ཨ་ནི་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་ཨ་ནི་སྐུ་ངོ་སྲིད་སྐྱོང་མཆོག་ཨ་ནི་ད་ད་ལྟ་ད་ལྟའི་ཆ་ལ་ཨ་ནི་མངའ་སྡེ་ཕྱི་ལོགས་ནས་འདུག་ཕེབས་ཡོད་དུས་ཙམ་པ་ལ་ཨ་ནི་སྐུ་ངོ་མཆོག་གིས་ཨ་ནི་འདི་ནས་མར་ཨ་ནི་ད་རིང་གི་ཨ་ནི་གསར་འགོད་གསལ་བསྒྲགས་འདི་གི་སྐོར་ལ་ཨ་ནི་ད་ལྟ་ཨ་ནི་གནང་དགོས་ཀྱི་ཨ་ནི་རྒྱུ་མཚན་ཞིབ་ཕྲ་འདུག་མར་གསུངས་གནང་གི་རེད། ཨ་ནི་སྐུ་ངོ་ད་ལྟ་ད་དྲ་རྒྱ་གི་བརྒྱུད་ཨ་ནི་ད་ད་ལྟ་ང་རང་ཚོ་དེ་འཛམ་གླིང་ནང་ལོགས་ལ་ད་ནད་ཡམས་ཆེན་པོ་ཅིག་འདུག་ཁྱབ་བསྡད་ཡོད་དུས་ཙམ་པ་ལ་ཨ་ནི་སྐུ་ངོ་གིས་ད་ཏོག་དབྱིབས་གཉན་རིམས་19་ཨ་ནི་འདི་ག་ཚོད་སྔོན་འགོག་གི་ཨ་ནི་ཚུལ་དུ་ཨ་ནི་སྐུ་ངོ་ད་ལྟ་དྲ་རྒྱ་བརྒྱུད་འདུག་མཉམ་ཞུགས་གནང་གི་ཡོད་རེད། རྩ་བའི་ད་ལྟ་སྐུ་ངོ་ད་ལྟ་བརྟག་དཔྱད་གནང་གྲུབ་ཤག་བརྟག་དཔྱད་འདི་འདུག་ནེ་གེ་ཊིབ་རེད་ཤག་ལ། འདི་བྱེད་དུས་ད་ངེད་ཀྱིས་ཨ་ནི་ད་ལྟ་ད་དུས་ཚོད་མང་པོ་ལེན་མ་དགོས་པ་བྱས། ཨ་ནི་ང་རང་ཚོ་གི་ད་ད་ལྟ་བོད་ཀྱི་ཟློས་གར་ཚོགས་པའི་ཨ་ནི་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་སྐུ་ངོ་སྲིད་སྐྱོང་མཆོག་ལ་ཨ་ནི་ད་ད་ལྟ་གསར་འགོད་གསལ་བསྒྲགས་དངོས་གཞི་འདི་ཨ་ནི་སྐུ་ངོ་དབུ་འཛུགས་གནང་རོགས་བྱེད་ཟེར་ཞུ་ཡ་ཡིན། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། གསན་གྱི་འདུག་པས་ལགས། ང་ཆོས་འཛོམས་ལགས་མ་གཏོགས་མཇལ་གྱི་མི་འདུག་ཕྱག་ཞུས་ན་ལགས། ལགས་སོ། ཆོས་འཛོམས་ལགས་རེད། ཨ་ནི་ངག་དབང་ཆོས་འཕེལ་ལགས་རེད། རྣམ་པ་གཉིས་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ལྟ་ཆོས་འཛོམས་གསུངས་པ་ནང་བཞིན་བྱས་ང་དེ་འབྱོར་ཚར་ཟིན། ཁ་སང་ཊེ་སི་ཊི་བྱས་པ་ཡིན། ནེ་གེ་ཊིབ་ཐོན་ཤག་ང་ཁབ་གཉིས་པ་བརྒྱབ་ཚར་བ་ཡིན། དེ་ཡིན་ན་ཡང་ད་ཁོ་ལྟེམ་ཆ་བྱེད་དགོས་ཀྱི་ཡོད་ཙང་ཨ་ནི་དྲ་རྒྱ་བརྒྱུད་བྱས། ད་རེས་གསར་འགོད་ལྷན་ཚོགས་སྒང་ལ་ད་རིང་སྐོང་དགོས་དོན་དེ་ང་ད་འགན་འཛིན་ལྷན་ཚོགས་ཚོགས་གཙོ་ཡིན་པའི་ཆ་ནས་འགན་གཅིག་ཡོད་རེད། དེ་ནས་ད་ཁོ་ངག་དབང་གཙོ་ཤོས་ཤོས་ད་ངག་དབང་ཆོས་འཕེལ་ལགས་ང་ཚོ་ཟློས་གར་གྱི་འགན་འཛིན་གསར་པ་བསྐོས་གནང་ཡ་དེ་ལ་ནི་དགའ་བོ་ཞེ་དྲག་བྱུང་སོང་། གང་ཡིན་ཟེར་ན་ངག་དབང་ཆོས་འཕེལ་ལགས་ཚང་མས་མཁྱེན་གྱི་ཡོད་རེད། དེ་སྔ་ཟློས་གར་ནང་ལ་ཨ་ནི་སློབ་སྦྱོང་མཐར་ཕྱིན་པ་གནང་། སློབ་གྲྭ་ཁག་ནང་ལ་དགེ་རྒན་གནང་། དེ་ནས་ཨ་རི་གི་མི་ཌལ་བྷ་རི་ཀོ་ལེཇ་ལ་ཡིན་པ་ཡིན་ན་ཡང་ཨ་ནི་ཕུལ་བྷ་རའིཊ་བྱས་བྱས་ཕེབས། ཨ་ནི་སྒྱུ་རྩལ་དང་གཞས་སྣ་དང་དེ་གའི་སྒང་ལ་ཆ་ཚང་སློབ་སྦྱོང་གི་མཐར་ཕྱིན་པ་གནང་མྱོང་མཁན་ཅིག་རེད། དེ་ནས་བོད་ལ་ཕེབས། ཨ་ནི་ཁོ་ད་གཞས་སྣ་དང་འབྲེལ་བའི་ཞིབ་འཇུག་བྱས་པའི་སྐབས་ལ་ཨ་ནི་རྒྱ་ནག་གཞུང་ནས་བཙན་བཟུང་བྱས་བྱས་ཨ་ནི་ཁོ་རང་ལ་ཨ་ནི་ད་ཉེས་པ་ཡུན་རིང་པོ་ཞེ་པོ་ཞིག་བཏང་བ་རེད། དེ་ནས་ད་ལོ་7་མན་བཙོན་ཁང་ལ་བཞུགས་དགོས་ཆགས་པ་རེད། ད་འདི་གའི་ཚང་མ་ཅིག་གོ་གཞས་སྣ་དང་སྒྱུ་རྩལ་དང་རིག་གཞུང་དང་འབྲེལ་བའི་ཐོག་ལ་ཆགས་ཡོང་གི་ཡོད་རེད། ཨ་ནི་ཁོ་རང་གི་ད་མི་ཚེ་ཧྲིལ་པོ་འདི་ད་འདི་འདྲའི་སྒང་བཏང་རེད་ཟེར་ནས་ཞུ་ནའི་འགྲིག་གི་ཡོད་རེད། ད་འདི་ནས་ད་ཁོ་རང་གི་ད་ཡོངས་གྲགས་མཁྱེན་པ་ལ་Tibetan Song ཟེར་མཁན་ད་བོད་འདི་གཞས་ནང་ལ་ཟེར་གི་གློག་བརྙན་བཟོས་བཞག་པ་འདི་འཛམ་གླིང་ཡོངས་ལ་ནི་ཁྱབ་སྤེལ་ཆེན་པོ་བྱུང་བ་དང་། ཨ་ནི་འདི་ལ་ཁ་སོ་གཟེངས་རྟགས་ཡིན་ན་ཡང་མང་པོ་ཐོབ་པའི་གི་ཨ་ནི་གློག་བརྙན་ཅིག་ཆགས་ཡོང་གི་ཡོད་རེད། འདི་སོང་ཙང་ཨ་ནི་ངག་དབང་ཆོས་འཕེལ་ལགས་ད་ལན་ཟློས་གར་འགན་འཛིན་གནང་འདོད་ཡོད་བྱས་བྱས་ཨ་ནི་ཁ་སང་གསུང་གི་འདུག་ལ། ད་ག་ནང་བཞིན་སྙན་ཞུ་ཕུལ་ཡོང་དུས་སྒང་ལ་ཨ་ནི་ང་ཚོ་བཀའ་ཤག་ནས་གྲོས་བསྡུར་བྱུང་སོང་། འགན་འཛིན་ལྷན་ཚོགས་ནས་ཡིན་པ་ཡིན་ན་ཡང་ང་ཚོ་ད་ང་དེ་མེད་པའི་སྐབས་ལ་ཨ་ནི་ཆོས་རིག་བཀའ་བློན་ཐོག་ནས་ཚང་མ་ལ་འབྲེལ་བ་ཞུས་ཡོང་དུས་སྒང་ལ་ད་ང་ཚོའི་དགའ་སྤོབས་ཆེན་པོའི་ངོས་ནས། ཨ་ནི་ཕ་གིའི་ཟློས་གར་གྱི་འགན་འཛིན་བསྐོས་གནང་ཡ་ཐུགས་ཐག་ཆོད་པ་རེད། ཨ་ནི་ངག་དབང་ཆོས་འཕེལ་ལགས་ཡིན་པ་ཡིན་ན་ཡང་ད་ཁོ་ཆུང་དུས་སྐབས་ནས་ཨ་ནི་གཞས་སྣ་དང་རིག་གཞུང་ལ་ད་དོ་དབྱིངས་ཆ་ཚང་ཡོད་མཁན། ཕྱག་ལས་གནང་མྱོང་མཁན། ཨ་ནི་གློག་བརྙན་བཟོ་བའི་སྐབས་ལ་ཡིན་ནའི་རྒྱལ་སྤྱི་སྡིངས་ཆ་ལ་ཡང་མཐོང་ཆ་ཡོད་མཁན། རྒྱབ་སྐྱོར་ཤུགས་ཆེན་པོ་ཡོད་མཁན། འདི་འདྲའི་མི་སྣ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ཉེ་ཆར་ད་ང་ཚོ་ག་ཚོད་རེད། བོད་མི་སྒྲིག་འཛུགས་ཀྱི་ལས་བྱེད་རྣམ་པ་ཁག་ཅིག་ལ་དགའ་ལྡན་ཟེར་མཁན་གློག་བརྙན་ཞིག་བཏོན་གནང་སོང་། དེ་ཧ་ལས་པའི་ཡག་པོ་ཞེ་དྲག་འདུག་ད་དེ་ད་པི་རི་མི་ཡར་ཟེར་ནས་རེད། ལོན་ཆི་བྱེད་རྒྱུ་རེད་ད་ལ། ཡིན་ན་ཡང་དེ་ཧ་ལས་པའི་ཞེ་དྲག་འདུག་འདི་སོང་ཙང་གློག་བརྙན་བཟོ་ཡ་རེད། གཞས་སྣ་སྒྱུ་རྩལ་ཨ་ནི་རིག་གཞུང་གང་ཅིའི་ཐད་ནས་ཡིན་པ་ནས་སློབ་སྦྱོང་མཐར་ཕྱིན་པ། འདི་ང་ཚོ་ཟློས་གར་ནས་སློབ་སྦྱོང་མཐར་ཕྱིན་པ། ཕྱི་རྒྱལ་ནས་སློབ་སྦྱོང་མཐར་ཕྱིན་པ། འདི་ག་ལ་ཉམས་མྱོང་ཅན་ཟློས་གར་འགན་འཛིན་བསྐོ་ཡ་རག་པ་འདི་དགའ་པོ་ཞེ་དྲག་བྱུང་སོང་། དེ་སྔ་ནས་ད་ཟློས་གར་ཟུར་པ་མང་པོ་ཅིག་གིས་ང་ཚོ་གི་ཁ་སོ་རེད། ཟློས་གར་ཟུར་པ་དེ་འདྲས་ཅིག་དགོས་ཀྱི་འདུག་ཨ་ནི་འགན་འཛིན་ཡིན་པ་ཡིན་ན་ཡང་ད་རིག་གཞུང་དང་ཨ་ནི་གཞས་སྣ་སྒང་ལ་ཨ་ནི་མཁྱེན་མཁན་ཅིག་དགོས་ཀྱི་འདུག་ཅེས་གསུངས་བསྡད་ཀྱི་ཡོད་རེད། འདི་ཡོང་དུས་སྒང་ལ་ཨ་ནི་ངག་དབང་ཆོས་འཕེལ་ལ་སྙན་ཞུ་འབྱོར་ཡོང་དུས་སྒང་ལ་ང་ཚོ་དགའ་ཚོར་ཆེན་པོ་ཞེ་དྲག་སྐྱེས་སོང་། ད་ཆོས་འཛོམས་ལགས་ལྟ་བུ་ཡིན་པ་ཡིན་ན་དངོས་གནས་རང་ད་ང་ཡང་སྤོབས་པ་ཡོད། བུད་མེད་ཅིག་ཡིན་པའི་ཆ་ནས་ས་གནས་འགོ་འཛིན་དཀོན་པོ་ཞེ་དྲག་རེད། ས་གནས་འགོ་འཛིན་གནང་མྱོང་མཁན། ཨ་ནི་གཞིས་ཆགས་ཆེ་ཤོས་གནང་མྱོང་མཁན། དེ་ནས་ཨ་ནི་དབུས་ལ་ཡིན་ནའི་གནང་མྱོང་མཁན། དེ་འདྲའི་ཅིག་གི་འགན་བཞེས་གནང་བ་རེད། ད་ལྟ་བར་དུ་ཨ་ནི་ཆོས་འཛོམས་ལགས་ཀྱིས་ཨ་ནི་འགན་འཛིན་གནང་བའི་འོག་ལ་ཨ་ནི་ཁོ་ཕྱག་ལས་ཡག་ཐག་ཆོད་བསྒྲུབས་བསྡད་ཡོད་རེད། ད་ཡིན་ན་ཡང་མང་པོ་ཅིག་གི་འདོད་པ་ལ་ད་སྒྱུ་རྩལ་དང་རིག་གཞུང་ཤེས་མཁན་ཅིག་དགོས་ཀྱི་འདུག་གསུངས་ཡོང་དུས་སྒང་ལ་ངག་དབང་ཆོས་འཕེལ་ལ་སྙན་ཞུ་འབྱོར་ཡོང་དུས་སྒང་ལ་ང་ཚོའི་གི་འགན་འཛིན་གསར་པ་བསྐོ་ཡ་ཡིན། ཁོ་མཉམ་དུ་བཀའ་བསྡུར་གནང་བ་ཡིན། ཁོ་རང་ལ་ནི་འཆར་གཞི་དང་དེ་འདྲས་ཡག་པོ་ཞེ་དྲག་འདུག་དེ་སོང་ཙང་ཨ་ནི་ང་ཚོ་འགན་འཛིན་ལྷན་ཚོགས་ཚབ་དང་བཀའ་ཤག་ངོས་ནས་ཨ་ནི་ངག་དབང་ཆོས་འཕེལ་ལགས་ལ་ཨ་ནི་ད་རིང་ཟློས་གར་འགན་འཛིན་བསྐོས་པ་དེ་ལ་རྗེས་སུ་ཡི་རང་དང་བྱ་བ་ལམ་ལྷོང་ཡོང་བ་ཤོག་ཞེས་བྱས་སྨོན་འདུན་ཞུ་ཡ་ཡིན། ད་ག་ནང་བཞིན་ཆོས་འཛོམས་ལགས་ཀྱིས་ཕྱག་ལས་ཧ་ལས་པའི་ཡག་པོ་གནང་བ་རེད། སྲི་ཞུ་བ་ལས་བྱེད་རང་རེད། ག་པར་འགྲོ་དགོས་རེད་ཟེར་ནས་དེ་ཕེབས་མཁན་ཅིག་ད་ལྟ་བར་དུ་ཕྱག་ལས་ཧུར་ཐག་པ་ཐག་གནང་བ་དེ་ལ་ཞེ་དྲག་ཡག་པོ་གནང་ཡོད་རེད། དེ་ལ་ཡིན་ནའི་ཡང་ཨ་ནི་ཕྱག་ལས་ཡག་པོ་གནང་བ་དེ་ངོས་འཛིན་བྱས་པ་དང་བསྔགས་བརྗོད་ཞུ་གི་ཡོད། དེ་ནས་ད་ངག་དབང་ཆོས་ལགས་ནས་ཨ་ནི་ཚིག་གཅིག་གཉིས་དང་ཨ་ནི་འཆར་གཞི་དེ་འདྲ་ཡོད་པ་ཡིན་ན་ཨ་ནི་ཡང་གསར་འགོད་རྣམ་པ་ཚོ་ལ་གསུང་རོགས་གནང་ཞེས་ཞུ་ཡ་ཡིན། ཐུགས་རྗེ་གནང་ངག་དབང་ཆོས་ལགས། བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་། ཨ་ནི་ ད་ལྟ་དེ་དཔལ་ལྡན་སྲིད་སྐྱོང་མཆོག་གིས་ངོ་སྤྲོད་དཔེ་རྒྱས་པོ་གནང་སོང་། ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་དེ་དང་མ་ཟད་ཟློས་གར་གྱི་དབུ་འཛིན་དེ་བཞུགས་ཡོད་རེད། ཨ་ནི་ཟློས་གར་འགན་འཛིན་ལྷན་ཚོགས་ཚང་མ་ལོག་གིས་དེ་རིང་ང་དེ་ ང་ཡི་དེ་ཚུར་འཐེན་དགོས་ཟེར་ཁ་ཐག་ཉེ་ཙམ་ཉར་ཟེར་ལབ། དེ་རིང་ང་དེ་ཟློས་གར་གྱི་འགོ་འཛིན་ལ་ཡ་བསྐོ་བཞག་གནང་བ་དེ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞེས་ཞུ་གི་ཡིན། ད་ཟློས་གར་ཚོགས་པ་དེ་དངོས་གནས་གལ་ཆེན་པོ་ཞིག་རེད། ད་ལྟ་དེ་ཟློས་གར་འགན་འཛིན་ལགས་ཀྱིས་གསུངས་པ་ནང་བཞིན་བྱས་བྱས། 1959ནང་ལ་ཡ་རྒྱལ་བ་རིན་པོ་ཆེ་གིས་བཙུགས་གནང་པའི་ཨ་ནི་ང་ཚོ་བཙན་བྱོལ་བོད་མི་གི་ཚོགས་པ་ཐོག་མ་དེ་ཟློས་གར་ཚོགས་པ་ཆགས་ཀྱི་ཡོད་རེད། ཨ་ནི་ད་འདས་པའི་ལོ་60ལྷག་ཙམ་གྱི་རིང་ལ་ཡ་ཟློས་གར་གྱིས་ང་ཚོ་བོད་ཀྱི་རིག་གཞུང་བདག་པོ་རྒྱབ་ཡ་རེད། དྲིལ་བསྒྲགས་བྱེད་ཡ་རེད། དེ་ཚོ་ཐོག་ལ་ཡ་ཕྱག་ལས་མང་པོ་གནང་ཡོད་རེད། དངོས་གནས་སྐུ་ལས་མང་པོ་བསྐྱོན་ཡོད་རེད། དེ་ག་ནང་བཞིན་ད་ཧ་ལས་པའི་ང་ཚོ་མི་རིགས་ཀྱི་ཆེད་དུ་ཞབས་ཕྱི་མང་པོ་ཞུས་ཡོད་རེད། ད་དཔེ་ཆ་བཞག་པ་ཡིན་ན་འཛམ་བུ་གླིང་གི་རྒྱལ་ཁབ་མང་པོའི་ནང་ལ་ཡ་ཟློས་གར་འཁྲབ་སྟོན་ལ་ཕེབས་ཡོད་རེད། འཁྲབ་སྟོན་བརྒྱ་ཕྲག་མང་པོ་གནང་ཡོད་རེད། དེ་ཡིན་དུས་ད་འཁྲབ་སྟོན་དེའི་བརྒྱུད་ནས་ང་ཚོའི་འཛམ་བུ་གླིང་གི་ཨ་ནི་རྒྱལ་སྤྱིའི་གི་ལྟད་མོ་ལྟ་མཁན་ལ་ཡ་ཟློས་གར་གྱིས་ག་རེ་བསྟན་ཡོད་རེད་ཟེར་ན། ད་ང་ཚོའི་བོད་མི་གི་ཨ་ནི་ཡུལ་སྲོལ་གོམས་གཤིས་དེ་རྒྱ་མི་དང་འདྲ་གི་མེད། ཨ་ནི་ང་ཚོའི་སྐད་ཡིག་དེ་རྒྱ་མི་དང་འདྲ་གི་མེད། ང་ཚོའི་དམངས་ཁྲོད་གླུ་གཞས་དེ་རྒྱ་མི་དང་འདྲ་གི་མེད། ད་ནང་བཞིན་ང་ཚོའི་གི་ཆས་གོས་དེ་རྒྱ་མི་དང་འདྲ་གི་མེད། ཨ་ནི་ང་ཚོའི་བོད་ཀྱི་ལྷ་མོ་འཁྲབ་སྟོན་དེ་རྒྱ་མི་དང་འདྲ་གི་མེད། ང་ཚོའི་རྣམ་པ་དེ་རྒྱ་མི་དང་འདྲ་གི་མེད། ང་ཚོའི་མི་རིགས་ཀྱི་ངོ་བོ་དེ་རྒྱ་མི་དང་འདྲ་གི་མེད་ཟེར་ཏེ་ད་གང་ལྟར་རྒྱལ་སྤྱིའི་གི་ཕྱི་རྒྱལ་གྱི་རྒྱལ་ཁབ་མང་པོའི་ནང་ལ་ཡ་ཟློས་གར་གྱི་དུས་སུ་ང་ཚོ་བོད་པའི་རིག་གཞུང་སྐོར་ལ་ཡ་དྲིལ་བསྒྲགས་བྱས་དང་བྱེད་བཞིན་པ་རེད། ཨ་ནི་དེ་ནས་ད་ང་ཚོ་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ཡིན་པ་ཡིན་ནའི་ཟློས་གར་གྱི་ཞབས་ཕྱི་མུ་མཐུད་ནས་ཞུས་དང་ཞུ་བཞིན་པ་རེད། དཔེ་ཆ་བཞག་པ་ཡིན་ན་ད་ད་ལྟ་དེ་ང་ཚོ་གཞིས་ཆགས་ཁག་ནང་དང་རྒྱ་གར་བོད་མི་ཡོད་སའི་ས་ཁུལ་ཁག་ལ་ཡ་ཞོ་སྟོན་གྲ་སྒྲིག་བྱེད་ཀྱི་ཡོད་རེད་པ། ང་ཚོ་བོད་ཀྱི་ལྷ་མོ་དུས་ཆེན་གྱི་ཞོ་སྟོན་དེ་ཚོ་ཡིན་པ་ཡིན་ན་ཟློས་གར་གྱིས་གྲ་སྒྲིག་བྱེད་ཀྱི་ཡོད་རེད། ཨ་ནི་ད་ཟློས་གར་མ་ཕེབས་པའི་ས་ཆ་སུ་ཡོད་མ་རེད། ང་ཚོ་གཞིས་ཆགས་ཁག་རེད། ཨ་རི་ནང་ཡོད་པའི་བོད་པའི་ས་ཁུལ་རེད། གང་ག་ལོག་ཟློས་གར་ཕེབས་ཡོད་རེད། ཨ་ནི་ད་བོད་པའི་སློབ་གྲྭ་ཚང་མའི་ནང་ཡིན་པ་ཡིན་ན་ད་ཧ་ལམ་ཟློས་གར་གྱི་དགེ་རྒན་མེད་པ་ཡོད་མ་རེད། བྱས་ཙང་དེ་ཚོ་གང་ག་ལོག་ཟློས་གར་གྱི་བཀའ་དྲིན་རེད་བསམ་གྱི་འདུག་ད་ཡིན་པ་ཡིན་ནའི་དུས་ཚོད་བརྗེ་པོ་ཐེབས་ཀྱི་ཡོད་རེད། མི་རབས་བརྗེ་པོ་ཐེབས་ཀྱི་ཡོད་རེད། ཨ་ནི་ད་ལྟའི་ཟློས་གར་གྱི་གནས་སྟངས་འདི་ད་ཏོག་ཙམ་ཞིག་ཡར་རྒྱས་གཏང་དགོས་ཡ་གི་གནས་སྟངས་ཆགས་བསྡད་ཤག་འདི་ལ་ཡ་ད་ངས་ཅིག་རྒྱུ་མཚན་མ་སོང་གསུམ་ཐུག་བཞག་བསམ་གི། དང་པོ་དེ་ང་ཚོ་མི་རབས་བརྗེ་པོ་ཐེབས་ཀྱི་ཡོད་རེད། ཨ་ནི་ད་མི་ཐོག་ཕལ་ཆེར་བརྗེ་པོ་ཐེབས་ཚར་རེད། གཉིས་པ་དེ་ཟློས་གར་ནང་ལ་ཡ་ད་དགེ་རྒན་རྒན་པ་ཚོ་ཞེ་དྲག་བཞུགས་མི་འདུག་ཨ་ནི་ཚོགས་མི་རྒན་པ་ཚོ་ཞེ་དྲག་བཞུགས་མེད་པ་བྱས། འདི་འདྲའི་གི་དཀའ་ངལ་ཅིག་འཕྲད་ཡོད་རེད། ད་གསུམ་པ་དེ་ང་ཚོ་བོད་མིའི་གི་བཙན་བྱོལ་སྤྱི་ཚོགས་ནང་ཡ་དེང་སང་ད་ཟློས་གར་གྱི་ཕྱི་ལོགས་ནས་སྒེར་གྱི་ཨ་ནི་དེང་དུས་ལུགས་མཐུན་གྱི་གཞས་བཏང་མཁན་མང་པོ་འདུག་ཨ། བྱས་ཙང་དེ་ཚོའི་རྐྱེན་པས་ད་ང་ཚོ་བོད་པའི་སྤྱི་ཚོགས་ནང་ཡ་ཅིག་ང་རང་ཚོ་བོད་མི་ཚོས་གཞས་དགའ་པོ་བྱེད་ས་ཕལ་ཆེར་ལ་ཁོང་ཚོའི་གཞས་བཟོ་རོགས་དེ་འདྲ་རེད་འདུག་ཨ། དེ་འདྲ་ཡིན་དུས་ད་དེ་ཚོ་ལ་ཡ་དངོས་གནས་ང་ཚོ་བོད་པ་ཚོས་བཙན་བྱོལ་ཡོད་པའི་བོད་པ་ཚོས་དོ་སྣང་ཞུ་གི་ཡོད་རེད། ཁོང་ཚོ་དགའ་པོ་ཞེ་པོ་ཅིག་རེད། ཚང་མ་མཁྱེན་གྱི་རེད། ཡིན་པས་ན་ཟློས་གར་གྱི་ཅིག་འཁྲབ་སྟོན་དང་གཞས་དང་འདི་གས་ལ་ཡ་དེ་ཙམ་གྱི་དགའ་པོ་ཡོད་མ་རེད། ཞེ་དྲག་ཉུང་རུ་ཕྱིན་བསྡད་ཡོད་རེད། དཔེ་ཆ་བཞག་ན་ད་ཟློས་གར་གྱི་ཚོགས་ཁང་ནང་ཡ་འཁྲབ་སྟོན་འདྲ་བོ་གོ་སྒྲིག་ཞུ་བ་ཡིན་ནའི་དངོས་གནས་མཚམས་མཚམས་ཚོགས་ཁང་ཕྱེད་ཀ་ཙམ་མ་གཏོགས་མ་གང་ཡ་གི་གནས་ཚུལ་བྱུང་ཤག་ཡིན་པས་ན་ཡང་ཕྱི་ལོགས་ནས་འཁྲབ་མཁན་དེ་འདྲ་ཕེབས་པ་ཡིན་ན་འཚང་ཁ་ཤིག་ཤིག་ངང་ནས་ཕལ་ཆེར་ཚོགས་ཁང་ཁེངས་འགྲོ་གི་ཡོད་ས་རེད། བྱས་ཙང་ད་དེ་འདྲའི་ཅིག་གནས་སྟངས་འོག་ལ་ཡང་ང་ཚོས་ཟློས་གར་དེ་ཡར་རྒྱས་གཏང་དགོས་ཀྱི་ཡོད་རེད། ཨ་ནི་དངོས་གནས་ཟློས་གར་བདག་པོ་རྒྱག་དགོས་ཡ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་བྱས་ཙང་ད་ངས་དེ་འཆར་གཞི་ཟློས་གར་ཡར་རྒྱས་གཏང་ཡ་དང་ཨ་ནི་ང་ཚོའི་དམིགས་ཡུལ་དེ་རྒྱ་ཆེ་རུ་གཏོང་དགོས་པའི་གི་ངས་དེ་འཆར་གཞི་ཁ་ཤས་ཤིག་བང་བསྒྲིགས་བཞག་ཡོད། དེ་ངས་མར་ཁྱེད་རང་ཚོར་མར་ཀློག་གི་ཡིན། ད་དང་པོ་དེ་བོད་ནང་ལ་ཡང་ཟློས་གར་ངོ་སྤྲོད་བྱེད་ཡ་དང་ཁྱབ་སྤེལ་བཏང་ཡ་དེ་དཔེ་གལ་ཆེན་པོ་མཐོང་གི་འདུག་ང་ཚོ་དུས་ཚོད་སླེབས་ཤག་བསམ་གི། ཨ་ནི་ང་ཚོའི་ཟློས་གར་གྱི་གཞས་དང་ཞབས་བྲོ་དེ་གས་མི་རྒྱ་ག་འདྲ་སེ་རྒྱག་ཐུབ་ཀྱི་འདུག་ང་ཚོ་འདུག་འབད་བརྩོན་ཅིག་བྱེད་ཀྱི་ཡིན། གཉིས་པ་དེ་ང་ཚོ་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ལ་ཡང་བསྐྱར་དུ་ཨ་ནི་ཟློས་གར་ དྲན་སྐུལ་དང་དྲན་སྐུལ་གྱི་ངོ་སྤྲོད་དང་ངོས་འཛིན་ཞུ་དེ་ཐོབ་རྒྱུ་དེ་དཔེ་གལ་ཆེན་པོ་རེད་ཤག་ད་སྔས་མ་ཡིན་པས་ན་ང་ཚོ་ཟློས་གར་མཐོང་བཞུགས་ཡོད་རེད་བ། ཡིན་མིན་ད་དེ་གའི་སྒང་ག་ལོ་ལ་བྱས་བྱས་ཨ་ནི་ད་ལྟའི་གནས་སྟངས་འདི་སྒང་ལ་ཡ་ད་ང་ཚོས་བསྐྱར་དུ་ཨ་ནི་ཟློས་གར་ལ་ཡ་མཐོང་དང་ངོས་འཛིན་དེ་ང་ཚོ་ག་འདྲས་སེ་ལེན་ཐུབ་ཀྱི་འདུག་འདུག་སེ་ང་ཚོས་འབད་བརྩོན་ཞུ་ཡག་འཆར་གཞི་ཡོད། གསུམ་པ་དེ་ཟློས་གར་གྱི་ཚོགས་མི་རྣམས་ལ་བོད་ཀྱི་དམངས་ཁྲོད་གླུ་གཞས་ཀྱི་ལོ་རྒྱུས་དང་གོ་རྟོགས་གཏིང་ཟབ་པོ་དང་རྒྱ་ཆེ་རུ་གཏོང་རྒྱུ། བཞི་པ་དེ་ཟློས་གར་གྱི་འཁྲབ་སྟོན་གོང་འཕེལ་གཏོང་རྒྱུ། ལྔ་པ་རྡ་རམ་ས་ལར་ཡོད་པའི་གནད་ཡོད་མི་སྣ་དང་ཡུལ་མི་རྣམས་ལ་ཟླ་བ་རེ་ཡང་ན་ཟླ་བ་གཉིས་ནང་ཨ་ནི་འཁྲབ་སྟོན་ཅིག་གོ་སྒྲིག་ཞུ་རྒྱུ། དྲུག་པ། འཁྲབ་སྟོན་སྐབས་ཚོགས་ཁང་གི་སྡིངས་ཆའི་གློག་ཡར་རྒྱས་གཏང་རྒྱུ། ད་དེ་ང་ཚོ་གལ་ཆེན་པོ་མཐོང་གི་འདུག་ང་ཚོ་ད་ལྟ་སྲིད་སྐྱོང་མཆོག་གི་ཨ་ནི་ལམ་སྟོན་འོག་ལ་ཡ་ཟློས་གར་ཚོགས་ཁང་ཡག་པོ་ཞེ་པོ་ཞིག་བརྒྱབ་ཤག་ཨ་ནི་ད་དེ་ལ་ཡང་ང་ཚོའི་གློག་གི་དེ་ཟློས་གར་འཁྲབ་པའི་སྐབས་ལ་གློག་དེ་ཚོན་ཁྲ་ཡོད་རྒྱུ་གློག་ཟེར་བ་ཞིག་བཏང་པ་ཡིན་ན་ང་ཚོའི་དེ་དམངས་ཁྲོད་གླུ་གཞས་ཀྱི་འཁྲབ་སྟོན་དེ་ཏོག་ཙམ་ཅིག་གཟིགས་མོ་གཟིགས་མཁན་ཚོ་ལ་ཡང་སྤྲོ་པོ་ཡོང་གི་བསམ་གྱི་འདུག་བྱས་ཙང་ང་ཚོ་དེ་stage lighting་དེ་ང་ཚོས་ཕལ་ཆེར་ལས་ཀ་ཐོག་མ་དེ་བྱེད་དགོས་ཐུག་ས་རེད་བསམ་གྱི་འདུག་ཨ་ནི་དེ་ནས་བདུན་པ་དེ་ཟློས་གར་ཚོགས་མི་ནང་ཁུལ་ལ་གཞས་ཚིག་གསར་རྩོམ་དང་རྐྱང་གཞས་ཀྱི་འགྲན་བསྡུར་གང་མང་གོ་སྒྲིག་ཞུ་རྒྱུ། བརྒྱད་པ། ང་ཚོས་བོད་ཀྱི་དམངས་ཁྲོད་གླུ་གཞས་ཀྱི་གློག་བརྙན་དཔེ་མཛོད་ཁང་ཞིག་བརྒྱབ་རྒྱུ། ད་འདི་ཞུ་གི་ཡོད། ཨིན་ཇི་ནང་ལ་ཡ་Digital Tibetan Music Library་ལབ་ནས་དེ་ཡིན། ཨ་ནི་དགུ་པ་དེ་ང་ཚོ་ནུབ་ཕྱོགས་རྒྱལ་ཁབ་ཀྱི་དགུ་པ་དེ་ནུབ་ཕྱོགས་རྒྱལ་ཁབ་ཀྱི་རོལ་དབྱངས་དང་དེང་དུས་ལུགས་མཐུན་གྱི་གླུ་གཞས་རིགས། གླུ་གཞས་རིགས་ཀྱི་འཁྲབ་སྟོན་རིགས། ཟློས་གར་ནས་ག་ལེ་ག་ལེ་མེད་པ་བཟོ་རྒྱུ། ད་འདི་ང་ཚོའི་ཟློས་གར་གྱི་ངོ་བོ་དེ་གང་ཡིན་ཟེར་ན་ང་ཚོ་བོད་པའི་རིག་གཞུང་བདག་པོ་རྒྱག་ཡ་དེ་རེད་བ། དེ་འདྲ་ཡིན་དུས་ད་ང་ཚོ་ག་ལེ་ག་ལེ་ང་ཚོས་ད་ཟློས་གར་ནང་ལ་ཡང་ཅིག་ང་ཚོ་བོད་པའི་རིག་གཞུང་སྐོར་ལ་ཡང་འགྲེལ་བཤད་རྒྱབ་པ་ཡིན་པ་ཡིན་ན་རེད། ད་འདུག་བྱས་བྱས་ནུབ་ཕྱོགས་རོལ་དབྱངས་དང་ནུབ་ཕྱོགས་རྒྱལ་ཁབ་ཀྱི་རོལ་དབྱངས་དང་ཨ་ནི་དེང་དུས་ལུགས་མཐུན་གྱི་ད་ལྟ་གླུ་གཞས་འཁྲབ་སྟོན་རིགས་འདི་ང་ཚོ་ག་ལེ་ག་ལེ་འདུག་བྱས་བྱས་མེད་པ་བཟོ་ཡའི་འཆར་གཞི་ཡོད། འདུག་སེ་ཡིན་ལ།